གངས་རི་ར་བས་བསྐོར་བའི་ཞིང་ཁམས་དང་། ཕན་དང་བདེ་བ་མ་ལུས་བྱིན་མཛད་པ། ཤེས་རིག་བཟང་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་ཚེ་ཤེས་བར་དུ་བརྟན་གྱུར་ཅིག་ཨ་ནི་ད་ལོ་2016སྤྱི་ཟླ་7པའི་ཚེས་6ཉིན་འདི་ལ་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བར་དུ་བརྟན་པའི་ཨ་ནི་གུས་པ་རང་ཉིད་ཀྱི་ཡ་ཨ་ནི་ཐུགས་ཀྱི་སྨོན་ལམ་ཡིན། ད་རིང་གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་རེད། ཨ་ནི་འཁྲུངས་སྐར་ཉིན་མོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ཁོང་སྐུ་ཚེ་ཚེ་རིང་པོ་བསྡད་པ་ཤོག་ད་རིང་གལ་ཆེ་ཤོས་དེ་ང་ཚོ་སྐུ་མདུན་ལ་ཅིག་ཕུལ་ཡག་གི་ལྷག་ཅིག་སོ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 ་གི་སྐུ་མདུན་བཀའ་འདྲི་ཡ་དེ་གལ་ཆེ་ཤོས་རེད་དྲན་གྱི་འདུག་ད་རིང་གོང་ས་མཆོག་དགུང་གྲངས་81ཕེབས་པའི་འཁྲུངས་སྐར་སོང་ཙང་ངས་གོང་ས་མཆོག་ལ་འཁྲུངས་སྐར་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རང་སྐུ་ཐང་གཉིས་སུ་ཞུ་ཡ་ཡིན། ད་ང་རའི་ངོས་ནས་བཤད་ན་ང་རང་ད་ལྟ་གཞུང་ཞབས་ལས་བྱེད་ཅིག་ཡིན་ར། ང་རའི་ངོས་ནས་ཨ་ནི་ང་རའི་གི་ལས་འགན་དེ་ཨ་ནི་ཧུར་ཐག་པ་ཐག་སྒྲུབ་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་འཁྲུངས་སྐར་ཕྱག་རྟགས་འོ་དེ་ཕུལ་ཡ་ཡིན་གསུངས་ཡོད་ར། ད་ཡིན། ང་རང་ཕྱོགས་ནས་ཕྱག་རྟགས་ལེགས་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་རྒྱུ་དེ་ད་དོན་དང་པོ་ངས་དེ་ལ་ཕྱག་རྟགས་དེ་ཚིམ་འགྲོ་བསམ་འདུག་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གི་ལྟ་གྲུབ་རྣམ་པ་བཞི་ཡོད་རེད། ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད། སྒོམ་པ་སྟོང་པ་ཉིད། ལམ་དབུ་མ། སྐྱབས་མགོན་རིན་པོ་མི་ཚེ་གི་ལྟ་གྲུབ་དེ་ཡིན་གསུངས་རེད། དེ་དངོས་སུ་ཚང་མ་ཐམས་ཅད་བོད་མི་ཚང་མས་གི་དང་བླངས་བྱས་ཏེ་དེ་ཡིད་ལ་འཇོག་རྒྱུ་དེ་དེ་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡོན་ཏན་ཡིན། ང་ཉི་མ་སློབ་གྲྭ་ཡིན། ཨ་ནི་འདི་ནམ་དུ་གོང་ས་མཆོག་གི་འཁྲུངས་སྐར་སྐབས་ང་ར་དཔེ་མ་སྲིད་དགའ་བོ་བྱུང་སོང་། ཨ་ནི་གོང་ས་མཆོག་གི་འཁྲུངས་སྐར་སྐབས་མི་ཚང་མ་བཟང་པོ་བྱེད་དགོས། ཐུགས་རྗེ་གནང་། ད་ང་རང་གིས་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་ལ་དེ་ཨ་ནི་འཁྲུངས་སྐར་གྱི་ཕྱག་རྟགས་འདྲ་བོ་ཅིག་ཕུལ་ཡ་ག་རེ་ཡོད་ཞུས་པ་ཡིན་ན། ཨ་ནི་ང་རང་གི་མི་ཚེ་འདི་ལ་ཨ་ནི་ང་རང་གིས་ཨ་ནི་བོད་མི་རིགས་ཀྱི་ཨ་ནི་སྐད་དང་ཡི་གེ་དེ་ལ་ཨ་ནི་སོ་སོའི་ངོས་ནས་ད་ཞབས་ཕྱི་གང་ཐུབ་ཞུ་ཡ་དེ་ཨ་ནི་ང་རང་གི་འདུག་ས་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལ་ཨ་ནི་ཕྱག་རྟགས་ཕུལ་ཡ་ཡིན་ཞུ་ཡ་ཡིན། ང་རང་གི་ད་ཉི་མ་དེ་རིང་གི་ཚོར་བ་འདི་ཧ་ཅང་གི་ཁྱད་པར་ཅན་ཞིག་ཨ་ནི་ཉི་མ་དེ་རིང་ནས་བྱས་ནས་ཨ་ནི་སོ་སོ་གི་དམ་བཅའ་འདྲ་བོ་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་དང་གཞི་བཟུང་ཨ་ནི་བྱམས་སྙིང་རྗེ་དང་ཨ་ནི་ནམ་ཞག་རྒྱུན་དུ་ནས་ཨ་ནི་འཚེ་མེད་ཞི་བ་གི་ཨ་ནི་དམ་བཅའ་བརྟན་པོ་ཅིག་ཉི་མ་དེ་རིང་ནས་བྱས་ནས་ཨ་ནི་ཨིན་ཇིའི་སྐད་ལ་མ་སོང་ན་World Compassion Day ཨ་ནི་ཉི་མ་དེ་རིང་ནས་བྱས་ནས་ང་རང་གི་བྱམས་སྙིང་རྗེ་དང་ཨ་ནི་ཚང་མའི་ཆེད་དུ་ཨ་ནི་ཕན་པ་སྒྲུབ་མ་ཐུབ་ན་གནོད་མ་བྱེད་ཡས་ཀྱི་ཁས་ལེན་དམ་བཅའ་གཙང་མ་བཞག་ཡིན། ཨ་ནི་ད་ནང་བཞིན་གྱི་ང་ཚོ་བོད་མི་ཚང་མས་ཀྱི་མི་རེ་ངོ་རེ་གི་ལས་འགན་རེད་བསམ་གྱི་འདུག་ཐུགས་རྗེ་གནང་། དེ་རིང་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ད་རིང་གོང་ས་སྐྱབས་མགོན་ཆེན་པོའི་སྐུ་འཁྲུངས་སྐར་ཉིན་མོ་ལ་བོད་ཁྱིམ་ཡོངས་ཀྱི་ངོས་ནས་ང་གཉིས་བཀྲ་ཤིས་བདེ་ལེགས་ཞུ། དེ་རིང་སྐྱབས་མགོན་རིན་པོ་ཆེ་ཡ་ཆེའི་འཁྲུངས་སྐར་ཅིག་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་དེ་རིང་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་81ལ་ཕེབས་པའི་དུས་ཚོད་དེ་ལ་ངས་སྙིང་ཐག་པ་ནས་སེམས་གཏིང་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ནས་བརྟན་པའི་སྨོན་ལམ་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་འདི་ལ་ཡང་ཨ་ནི་སོ་སོའི་ངོས་ནས་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཕུལ་ཡས་ཀྱི་ཕྱག་རྟགས་ཆེན་པོ་མེད་པ་ཡིན་ནའི་སོ་སོའི་ངོས་ནས་ད་ཅིག་མི་ལ་ཕན་མ་ཐོགས་པ་ཡིན་ནའི་གནོད་སྐྱེལ་གྱི་མེད་ཟེར་ཡས་ཅིག་ད་སོ་སོའི་ངོས་ནས་ཨ་ནི་དེ་རིང་འཁྲུངས་སྐར་ཉིན་མོ་ལ་ཨ་ནི་འདུག་སེ་ཞུ་ཡས་ཡིན་ཞུ་ཡས། ཐུགས་རྗེ་ཆེ། ད་སྐྱབས་མགོན་རིན་པོ་ཆེ་ལ་ང་ད་མཇལ་དར་ད་མ་སོང་ན་ག་རེ་ཡར་ཕུལ་དུས་ཡར་སྤྲད་དུས་བྱུང་ལབ་ན་ཨ་ནི་ད་ཁོང་གིས་ཉིན་རེ་ཉིན་རེ་བཀའ་ལ་གསུང་གི་ཡོད་རེད། ཨ་ནི་བོད་མི་ཚོས་ཨ་ནི་ང་སྐྱེས་སྐར་ལ་ཕྱག་རྟགས་ཡག་ཤོས་དེ་མི་བཟང་པོ་བྱེད་ཡ་དང་མི་དྲང་པོ་བྱེད་ཡ་དེ་རེད་གསུང་གི་ཡོད་རེད། ཨ་ནི་ད་ང་ད་དེ་རིང་ནས་བྱེད་ཅིག་ནས་ཨ་ནི་ང་རང་གིས་ད་ཉོན་མོངས་དུག་གསུམ་དེ་སྤང་ཡ་གི་ཐབས་ཤེས་བྱས་ནས་ཨ་ནི་ད་ཉིན་རེ་ཉིན་རེ་དུས་ལ་བབ་པའི་སློབ་སྦྱོང་དེ་ཚོ་ཡག་པོ་བྱེད་ཡ་རེད། མི་བཟང་པོ་བྱེད་ཡ་རེད། ཨ་ནི་དེ་ད། ཨ་ནི་དེ་མ་ཡིན་གྱི་ཨ་ནི་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཚོ་སྲུང་སྐྱོབ་བྱས་དེ་ཨ་ནི་ངས་དེ་རིང་ནས་ཨ་ནི་ད་དེ་རིང་བྱེད་ཡ་དེ་འབད་བརྩོན་བྱས། ཕ་ཡུལ་གངས་རིའི་རྒྱབ་ན་ཡོད་ན་ཡང་། སྔོན་ལས་དབང་གིས་མི་ཡུལ་གང་སར་སླེབས། ཕྱི་རོལ་ཆ་རྐྱེན་བཟང་ཡང་སྡུག་ཀྱང་རུང་། སྐྱབས་མགོན་སྐུ་ཚེ་བརྟན་པའི་སེམས་པ་དགའ། སྐྱེ་བ་ཕྱི་མ་ཐུགས་རྗེས་འཛིན་པ་ཞུ། ཉིན་གྱི་འཚོ་ལས་གླ་ཡང་ཁག་ཀྱང་རུང་། ཡུལ་གྱར་འཚོ་བ་སྐྱིད་ཀྱང་སྡུག་ཀྱང་རུང་། གནས་ཡུལ་གནམ་གཤིས་གྲང་ཡང་ཚ་ཡང་རུང་། སྐྱབས་མགོན་སྐུ་ཚེ་བརྟན་པའི་སེམས་པ་དགའ། སྐྱེ་བ་ཕྱི་མ་ཐུགས་རྗེས་འཛིན་པ་ཞུ།